ཨོ་དེ་རིང་ཚང་མ་ལོ་བོད་རིགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བརྙན་ཐུང་བཟོ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ངས་ད་སི་ཊུ་ཌི་ཡོ་ཅིག་བཟོས་ཡོད། རང་གི་ཊེ་ཊུ་སི་ཊུ་ཌི་ཡོ། ད་དེ་འོ་དེ་སྟོན་དགོས་བསམ་སོང་། ད་ད་ལྟ་ང་དེ་ནང་ལ་ཡོད། སབ་དར་ཇང་སབ་དར་ཇང་NCC གེ་ཊི། ད་ད་རིང་ང་ཚོ་དེ་ནང་ལ་འགྲོ་དགོས། ངེད་ཀྱི་སི་ཊུ་ཌི་ཡོ་ཊེ་ཊུ་སི་ཊུ་ཌི་ཡོ་ཚང་མ་ལ་སྟོན་དགོས། དེ་གི་པར་ཀ་རེད། NCC གེ་ཊི་པར་ཀ། དེ་འདུག་སླེབས་དུས་ཙ་ནས་ད་དེ་ལ་སྐོར་ཅིག་སླེབས་འདུག་དེ་ནས་གོམ་པ་རྒྱག་ནས་གོམ་པ་རྒྱབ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 ། དེ་ནས་ད་དེ་པར་ཀ་རེད་ས་རེད། ད་དེ་གད་སྙིགས་ཡོད་ས་དེ་རེད། ད་སབ་དར་ཇང་གི་NCC གད་སྙིགས་ཡོད་ས་དེ་ནས། ད་དེ་ནས་འདུག་ཕར་ལྟ་དུས་བན་ས་གར་མཐོང་གི་འདུག་བན་ས་གར་ལབ་དེ་བུ་ལུ་བོར་དེ། བུ་ལུ་བོར་འོ་དེ་ད་ཟ་ཁང་རེད། ད་དེ་ལ་ནེ་པ་ལི་གི་ཤ་ལུ་ཊི་ཡག་པོ་ཡོད་རེད་ལབ་པ་རེད། དེ་ནེ་པ་ལི་ཐ་ལི་འདྲ་བོ་དང་། ནས་ད་ང་ཚོ་དེ་སི་ཊོབ་དེ་ར། ད་དེ་ནས་འགྲོ་ན་ཡོ་ཊི་བེཊ་དང་དེ་ཚོ་དཀྱིལ་མ་ལ་ར། ད་དེ་མ་ཡིན་པ་ང་ཚོ་ད་དེ་རའིཊ་ཕྱོགས་ལ་རེད། ད་ང་ཚོ་ད་དེ་སླེབས་ཡོད་རེད། ད་བན་ས་གར་སླེབས་ཡོད་རེད། བན་ས་གར་སླེབས་ནས། From here, ད་རའིཊ་ལ་འགྲོ་ཡ་རེད། རའིཊ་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 སའིཌ་ལ་ག་ལི་ཅིག་ཡོད་རེད། ག་ལི་ཨ་ནི་དེ་ལ་ན་ག་ཧེ་ཚོང་ཁང་དང་ཟ་ཁང་ཆུང་ཆུང་མང་པོ་ཡོད་རེད། འདི་སི་ཊོར། འདི་ལི་ཊལ་ཀོ་རི་ཡ། ད་འདི་ལ་ལ་ཕིང་རེད་རེད། ད་ལ་ཕིང་རེད། ལ་ཕིང་རེད་རེད། ད་ངས་ཞུ་དུས་ཚོད་རྒྱ། ད་དེ་ལས་ན་ད་སེ་ལོན་ཅིག་ཡོད་རེད། རེར་རེར་སེ་ལོན་ཡུ་ནི་སེག་སེ་ལོན་རེད་ད། ད་དེ་ནས་གོམ་པ་རྒྱག་ནས་དེ་ལ་ཅིག་དེ་རིང་སྒོ་རྒྱག་ཤག་དེ་ལ་ཀེ་ཧྥེ་ཅིག་ཡོད་རེད། ད་དེ་ནས་གོམ་པ་རྒྱག་ནས་སྐར་མ་གོམ་པ་ལྔ་རྒྱག་དུས་ཨ་ནི་དེ། ད་ངེད་ཀྱི་དེ་ཊེ་ཊུ་སི་ཊུ་ཌི་ཡོ་ད་ལས་དགོས་རེད། ད་Black Hung Tattoo Studio ལ་ད་འདི་སི་ཊུ་ཌི་ཡོ་མིང་འདི་Black Hung ཧུང་རེད། ཡིན་ན་ཡང་ད་ཨིན་ཇི་ནས་བྲིས་དུས་ད་ནི་ཧང་འདྲ་བོ་ཆགས་འགྲོ་གི་འདུག་ད་Black Hung Tattoo Studio ད་དེ་ད་ན་ད་ཁྱེད་རྣམ་པ་ལ་ནང་སྟོན་དགོས། ད་འདི་སི་པེ་ཤལ་ཨོ་ཕར་རེད། ད་འདི་སི་པེ་ཤལ་ཨོ་ཕར་འདི་ངས་འདི་སྟོན་དགོས་འདུག་ཁ་ཅིག་ན་འདི་དཔེ་ཚང་མ་ལ་ད་འདི་ཨོ་ཕར་རེད། འདི་ནི་གོང་ཁེ་པོ་སྒང་ལ་30% flat off ལབ་དུས་ད་ཊེ་ཊུ་ལ་བབས་པའི་ནི་30%ཚང་མ་ལ་ཨོཕ་ཡོད་རེད། ཊེ་ཊུ་ཚང་མ་ཆེ་ཆེ་ཆུང་བ་ཚང་མ་ལ། ཨ་ནི་ཕི་རི་མཉམ་དུ་ཊེ་ཊུ་ཆུང་ཆུང་འགྲོ་ཡོད་ན་ཕི་ལེ་ཤ་ཊེ་ཊུ་ཆུང་ཆུང་ཞིག་ཕི་རི་རག་གི་རེད། འདི་འདྲ་བོ། ཨ་ནི་ཊེ་ཊུ་ཆེ་འགྲོ་ཡོད་ན་ཨ་ནི་འདི་ལ་ཧེན་ཕོག་ཊེ་ཊུ་ལབ་དུས་ཏེས་ཏེས་ཊེ་ཊུ་ཆེ་ཡིན་པ། ཏེས་ཡི་གེ་དང་འདི་མང་པོ་ཡོད་རྒྱུ། རི་མོ་མང་པོ་ཏེས་ཡོད་རྒྱུ། འདི་ལ་ཧེན་ཕོག་ཊེ་ཊུ་ལབ་ཀྱི་རེད། ཨ་ནི་ལའིབ་པོར་ཊེ་རེཊ་བཟོ་གི་ཡོད། ཕའིན་ཨརཊ། ད་ནང་ལ་ཕེབས་ཤོག་ད་འདི་ཨ་ནི་འདི་ང་རང་བཟོ་རྒྱུ་རེད། འདི་སི་ཊི་ཀར་གཏུབ་ནི། ཨ་ནི་ད་འདི་ནང་ལ་ཕེབས་ཏེ་ད་ནང་ལ་འདི་ཡོད་རེད། ཁོང་ཚོའི་གོམ་པ་རེད་ད། ད་དེ་རིང་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནས་ཆབས་ཅིག་ཏུ་ངེད་ཀྱིས་ད་དེ་རིང་ཞུ་ཡ་དེ་ད་ངེད་ཀྱི་དེ་སི་ཊུ་ཌི་ཡོ་དེ་འདི་སྐོར་ལ་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། འདི་མ་ཞུ་མཁན་ལ་ངེད་ཀྱི་མིང་འཇམ་དབྱངས་རྡོ་རྗེ་ཡིན། ཨ་ནི་ང་སྤྱིར་བཏང་གི་ང་ཆུང་ཆུང་ནས་རི་མོ་ལ་དགའ་བོ་ཡོད། ཨ་ནི་ང་ཨ་ནི་ཆེན་པོ་ཆགས་པ་ཡིན་ན་ཨ་ནི་ངེད་ཀྱི་ཨར་ཊིསི་ཆགས་ཡ་གི་ཨ་ནི་ངེད་ཀྱི་དམིགས་ཡུལ་ཡོད། ཨ་ནི་ངེད་ཀྱི་དམིགས་ཡུལ་དེ་རེད། དམིགས་ཡུལ་གཙོ་བོ། འདི་མཉམ་དུ་ཨ་ནི་ད་ད་ལྟ་མི་ཚེ་ནང་ལ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ནས་ཨ་ནི་ད་ང་རང་ཕ་མ་ཆུང་དུས་ནས་གྲོངས་རེད། ཨ་ནི་གྲོངས་ད་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ནས་ད་ད་ལྟ་ངེད་ཀྱི་མཐའ་མ་ལ་ད་ངེད་ཀྱི་ང་རང་གི་དམིགས་ཡུལ་ལ་བབས་པའི་ཨ་ནི་སི་ཊུ་ཌི་ཡོ་ཆུང་ཆུང་ཅིག་བྱེད་ཐུབ་སོང་། ད་འདི་ལ་ད་ད་ལྟ་གཙོ་བོ་ཨ་ནི་ངེད་ཀྱི་ད་དེ་འདི་བརྙན་ཐུང་འདི་འདི་ལ་རོགས་རམ་གནང་མཁན་ད་བུ་ཡ་རབས། ད་བུ་ཡ་རབས་ཚང་མ་གིས་མཁྱེན་གྱི་རེད། བུ་ཡ་རབས་ཁོ་གིས་ཨ་ནི་འདི་ཤའུཊ་ཨའུཊ་བྱས་པ་འདི་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་ལ་ཨ་ནི་ངེད་ཀྱི་སི་ཊུ་ཌི་ཡོ་འདི་ད་ངེད་ཀྱི་འདི་ལ་ཨ་ནི་ད་ལྟ་ཨོཕ་ཡོད་རེད། ཨོཕ་འགྲོ་བསྡད་ཡོད་རེད། ཨོཕ་འགྲོ་ཡ་འདི་ཁྱེད་རང་ཚོ་འདི་སྤྱིར་བཏང་གི་ཊེ་ཊུ་ནང་ལ་ད་གལ་སྲིད་ཁྱེད་རང་ཚོ་ཆེ་ཆུང་ཆེ་ཆུང་བ་ག་འདྲ་ཡོད་ན་ཡང་ཨརམ་སི་ལིབ་ཡིན་ན་ཡང་རེད། ད་ཕ་ལེ་ཤི་ཊེ་ཊུ་དང་པེ་ཆ་ཨབ་ཊེ་ཊུ་ག་རེ་ཡིན་ན་ཡང་ག་རེ་བཟོས་པ་ཡིན་ན་ད་འདི་ལ་30%་ཨོཕ་སྤྲད་ཀྱི་ཡོད། ད་དི་ཝ་ལི་དང་མཉམ་དུ་ཨ་ནི་ངེད་ཀྱི་འདི་གསར་པ་ཕྱིར་ར་འོ་འདི་ཨོ་ཕར་འགྲོ་རེད། ཨ་ནི་མཉམ་དུ་ཨ་ནི་ཕ་ལེ་ཤི་ཊེ་ཊུ་ལ་ཨ་ནི་མིང་འགྲོ་ཡོད་དེ་ཆུང་ཆུང་ཨ་ནི་འདི་སོ་སོ་ཡི་དགའ་ཡ་ཡོད་ཡོད་འདི་ཊེ་ཊུ་ཆུང་ཆུང་རེད། འདི་ད་ངེད་ཕི་རི་ལ་མཉམ་དུ་ཊེ་ཊུ་པེཌ་ཊེ་ཊུ་མཉམ་དུ་ངེད་ཀྱི་འགྲིག་གི་ཡོད། ད་འདི་ཚང་མ་བོད་པ་ཚང་མ་ལ་ནི་དོ་སྣང་ཅིག་སྤྲད་དགོས་ཡ་ཅིག་རེད། ད་འདི་ངེད་ཀྱི་ད་ད་ལྟ་ངས་ཞེ་པོ་ཡག་པོ་ཡོད་ལབ་ནས་ངེད་ཀྱི་འདི་ཞུ་གི་མེད། ཡིན་ནའི་ད་འདི་ད་དེང་སང་དེང་དུས་ཕྲུ་གུ་ཚང་མ་ནི་ད་ཊེ་ཊུ་ལ་ད་དགའ་བོ་ཞེ་དྲག་ཡོད་རེད། ནི་འདི་མ་ཡིན་པ་ནི་ཕེ་ཤན་ཡང་འགྲོ་དེ་རེད། ཕེ་ཤན་འགྲོ་གི་རེད། ད་ཊེ་ཊུ་ཆུང་ཆུང་ཞིག་ཡིན་ན་དེ་སྙིང་རྗེ་མོ་འགྲོ་མཐོང་ཡ་དང་ད་འདི་ཨར་ཊི་གི་ཕོརམ་ལ་ད། ནི་ཨར་ཊི་གི་ཆ་ཤས་སྒང་ལ་ནི་བསམ་བློ་ཅིག་བཏང་ནས་ནི་དེ་ང་ཚོ་གི་དེ་འདི་ལ་ང་ཚོ་གི་ཝེ་ལུ་སྤྲད་དགོས་རེད། ནི་མཐོང་སྤྲད་ནས་ད་ང་ཚོ་འདི་ལ་ག་རེ་འདི་བཟོ་དགོས་རེད། ད་འདི་འོ་དེ་ཡིན་དུས་ད་འཛམ་བུ་གླིང་འདི་ལ་ད་འདི་ཊེ་ཊུ་འདི་ཕེ་ཤན་འགྲོ་དགོས་རེད། འོ་བྱས་ཙང་ཨ་ནི་ཁྱེད་རྣམ་པ་བོད་པ་ཚང་མ་ལ་ནི་ངེད་ཀྱི་འདི་ཨོ་ཕར་འདི་ཁྱེད་རྣམ་པ་གི་ཚང་མ་གི་ཨ་ནི་འདི་